འགྲོ་སོང་བརྒྱབ་ན་འོ་ཁོ་སྐད་གྲགས་ཡོད་ཐབས་མི་འདུག་ལེ། ལགས་སོ། ད་དེ་འདྲ་རེད། ད་ཕལ་ཆེར་གླུ་སྤུས་ཚད་ཅན་གླུ་ད་ཕལ་ཆེར་གླུ་ཡང་200་ཁ་ལ་འགྲོ་སོ་ད། ལགས་སོ་ལགས་སོ་ལགས་སོ། རེད། ད་ཁྱོད་རང་འདྲ་ཅིག་ཡིན་ན་གླུ་འབྲི་ལེ་མ་ཚད་ཁྱོད་རང་གི་གླུ་ལེན་ར། ང་སེམས་ད་གླུ་ཡང་སྤྲང་ལེན་དང་འདྲ་སེ་འགྲོ་ག་ལེ། ཡ་དང་པོ་དེ་ནི་འུ་སོ་ཐད་གཏོང་ཁང་གི་གྲོགས་པོ་གྲོགས་མོ་ཚང་མ་ལ་གླུ་ཐུང་ཐུང་ཅིག་ལེན་ཡོད་ག་ན། གླུ་ཐུང་ཐུང་ཅིག་བླངས་ཡོད་ན་མི་ཆོག་པ་ལ་ང་ད་ང་ད་ས་3000་ནང་ནས་ཤེས་དགོས་ལེ། ད་ལྟ་3000་ནང་ནས་ཤེས་དགོས། ད་ཡང་ལ་ལ་ངས་ཆུ་བྲིས་ཡ་ངོ་གི་ད་ལྟ་དྲན་མི། ལགས་སོ། མང་པོ་བྲིས་ཀྱི་རེད་ལེ། རེད་ཡོང་། ཨོ་རེད། ད་དེ་ནས་མགོ་མ་ཆི་ཟིག་རུ་གྲོགས་པོ་རྣམ་པ་ལ་ས་ང་ཚོ་དེ་རིང་འདྲ་མཁན་ད་ང་ཚོ་དགའ་སྤྲོ་གླིང་ག་སྐབས་ལྔ་པ་དེ་ང་ཚོ་ས་དགེ་རྒྱས་རྫ་སྟོད་གཡང་ས་རྫ་སྟོད་ལ་ཕེབས་པ་ལ་ད་དེ་ནས་སྙིང་ཐག་པ་ནས་དགའ་བསུ་ཞུ་བ་དང་རྫོགས་ཀྱི་རེད་ལེ། རེད། དེ་ནས་ཆེད་རྫོགས་ཀྱི་ན་ད་ང་གི་རང་ཉིད་ཀྱི་བརྩམས་ཆོས། རེད། གླུ་དབྱངས་ཅིག་དེ་ནས་ཁོང་དེ་རྒྱུ་མཚན་ཆི་རེད་ཟེར་ན་ང་ཚོ་གི་ས་ཆ་ལ་ཡུལ་དགེ་འབྲོང་གཉིས་ཀྱི་ས་ཆ་ལ་ད་གནས་ཡག་པོ་ཅིག་རེད། ཆེ་བ་རེད་ཟེར་ལེ། བླ་མ་ནོར་ལྷ་ཚོ་གནས་ཅིག་རེད། རེད་རེད། དེ་ལ་བསྟོད་པ་ཟེར་ལེ་གི་གླུ་དབྱངས་ཅིག་ཡོད་རེད། དེ་ནས་དེ་འདྲ་ན་ང་ཚོ་གླུ་ཚིག་བརྩམས་མི་དེ་རྒན་ཉི་མ་ཚེ་རིང་རེད། ལགས་སེ། དབྱངས་དེ་ངས་འབྲི། དེ་ནས་ལེན་མཁན་ང་རེད། ཡོ། དེ་ན་ནིང་ང་ཚོ་རྫ་སྟོད་རྫོང་གི་ད་ཟེར་བསྡུར་ཆེ་ཡ་དེ་ཡུལ་སྐོར་གི་ཟེར་བསྡུར་དེ་ན་ནིང་མཛད་སྒོ་དེ་སྐྱེལ་གི་ནས་ཟེར་ན་ནི་རྒན་ཁྱེད་ཕེབས་མྱོང་རེད་ལེ། ཡིན་ཡོང་མཛད་སྒོ་ཡིན་ཡོང་། ཁ་དེ་ངས་དེ་ཉིན་མོ་ལེན་རྒྱུ་དེ་གླུ་དེ། ད་རེས་ཅིག་ལེན་འོང་ལེ། ཅིག་ལེན་འོང་རེད། ཡ་ཡ་ཡ། དགེ་རྒྱས་བླ་མ་ནོར་ལྷ་གནས་ཀྱི་མཆོག་བ་ཀོ་བླ་མ་ནོར་ལྷ་འོ་ནང་ཀོ་ཡ་ཡི་ཁོང་། ས་བཅུ་སི་ནས་ས་བཅུ་སོང་གི་ནས་ཐུགས་ཀྱི་དཀྱིལ་འཁོར་ལ་ཡི་ཡུལ་དུ་བཞུགས། ལྷ་ལུས་མོས་པའི་ངོར་རྒྱུ་ནོར་བདག་ཡི། ཧོ་ནོར་ལྷ་སྒྱུ་འཕྲུལ་སྤྲུལ་པའི་ལྷ་ཚོགས་འཁོར། ཧོ་སྤྲུལ་པའི་ལྷ་ཚོགས་འཁོར། ཧོ་ཧོ་བླ་མ་ནོར་ལྷ། ཧོ་ཧོ་བླ་མ་ནོར་ལྷ། གནས་མཆོག་བླ་མ་ནོར་ལྷ་ཡུལ་གྱི་མགོན། གནས་མཆོག་བླ་མ་ནོར་ལྷ་གནས་ཀྱི་རྗེ། གནས་མཆོག་བླ་མ་ནོར་ལྷ་གནས་ཀྱི་རྗེ། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། དེ་ད། ག་འདྲ་ཡིན་ས་རེད། གྲོགས་པོ་ཚོ་ཚང་མ་གི་སྐད་འདི་ས་ཆུང་དུ་ཟེར་དྲ། སྐད་འདི་ས་ཆུང་དྲ། ད་ལྟ་སྐད་མཐོན་པོ་བཟང་བོ་ཨ། ཁོ་ཚོ་དེ་ད། སྐད་འདི་ས་ཆུང་དུ་ཟེར་འདི་དྲ། རེད་རེད་རེད། སྐད་འདི་ས་ཆུང་ཤེས་ས་རེད་འདི་ནོ། དང་། ཨོ་ཡ། ཨ་ནི་ཅི་ཟེར་གི་རེད་གོ། ད་རིང་འདྲ་ཞིག་ནི་དགའ་སྤྲོའི་གླིང་ཁ་ཐེངས། དགའ་སྤྲོའི་གླིང་ཁ་གི་ལེ་ཚན་ནང་ལ་ཁྱོད་ཞུགས་ཐེངས་དང་པོ་ར། རེད་རེད། ཞུགས་ཐེངས་དང་པོ་རེད། ཅི་འགྲིག་གི། དགའ་སྤྲོའི་གླིང་ཁ་ལེ་ཚན་ཕར་རྒྱུ་དེ། ད་དགའ་སྤྲོའི་གླིང་ཁ་ནང་ལ་ཞུགས་འོང་དུས་ཐོག་མ་ཆི་འཛུགས་དགོས་ན་ང་ཚོ་རང་ཉིད་ཀྱི་སེམས་པ་དང་རང་ཉིད་ཀྱི་བསམ་འཆར་དེ་ཚང་མ་དེ་ལེ་ཚན་དེ་ནང་ནས་ད་ང་ཚོ་གི་དྲ་གྲོགས་ཡིན་ན་དང་བརྙན་འཕྲིན་སྔོན་གྱི་གྲོགས་པོ་ཚང་མ་ལ་འཛུགས་གི་རེད། རེད། རང་གི་སྙིང་གཏམ་ཡིན་ན་འདྲ་ཚང་མ་དེ་སུ་ལ་ཁོང་རྣམ་པ་ལ་ཤེས་ཆོག་རྒྱུ་ཁྱད་ཆོས་དང་པོ། ལགས་སེ། རེད། དེ་ནས་ཁྱད་ཆོས་གཉིས་པ་འདྲ་ན་ད་དགའ་སྤྲོའི་གླིང་ཁ་ཁ་ལ་ཞུགས་འོང་དུས་རྩེད་མོ་ཁ་མཚར། དེ་ནས་ཕར་ཚུར་ལ་ད་ཡོང་སུ་ཟུག་རུ་ཕར་ཚུར་སྐད་ཆ་བཤད་ཡོང་དུས་དེ་གི་ཡར་ས་གནས་གི་ལོ་རྒྱུས་རེད། མིན་ན་རིག་གནས་རེད། ཚང་མ་དེ་ང་ཚོ་གི་ངས་ཁྱོད་བཤད་ཁྱོད་ང་བཤད་ཕར་ཚུར་ཟུང་འབྲེལ་ཟེར་རྒྱུ་ཧ་ཅང་གོང་རེད་ད་ལེ། ལགས་སེ་ལགས་སེ། དེ་དེ་འདྲ་རེད་ད། དེ་ནས་ཁ་སང་འདྲ་ན་སྔོན་མ་ང་གི་རྣམ་སྲས་སོང་དེ་དེ་རྒན་བེ་རི་རང་འདྲ་འདྲ་སྔོན་མ་ཨ་ན་མཐོང་དེ་ས་གནས་དེ་ཆོས་ཕྱི་དེ་དྲང་མོ་མ་ཤེས་སོང་ལེ་འདྲ། ད་ནི་རྗེས་མ་ང་ཚོ་ཕར་རྫོགས་ཚིག་རྫོགས་ཟེར་དེ་ནི་ཁོས་རྗེས་མ་ཧ་གོ་རེད་ལེ། རེད་ཡོང་། དེ་ཡོད་འདྲ་དེ་འདྲ། དེ་ནི་རྒན་ཡང་ཞུ་ཚོ་ཁོང་མོ་འདྲ་ཡིན་ན་ང་བས་དེ་མཐོང་དེ་ཙེ་ཙེ་རྫོགས་མ་ཤེས་ཤེས་འདྲ། རེད། རྫོགས་མ་ཕོད་ཕོད་འདྲ། རེད། དེ་ནི་རྗེས་མ་འདྲ་ད་རྫོགས་ཀྱི་དེ་ནི་ཇེ་དགའ་ཇེ་ཇེ་ཡ་རེད་ཀྱི། དེ་ནི་རྩེད་མོ་རྫོགས་ཀྱི་དེ་སོ་མང་གི་རྫོགས་ཀྱི་རེད་ལེ། ཨོ་ཡ། ད་ནི་ང་གི་ས་གནས་ཀྱི་ཁྱད་ཆོས་རེད། ད་དཔེར་ན་ས་རྒྱུ་སྤང་རྒྱུ་ཡིན་ན་འདྲ། མང་ས་ལྟ་རྒྱུ་ཡིན་ན་འདྲ། ད་ཚང་མ་ཐོན་དེ་ནི་ས་གནས་ཀྱི་ཡུལ་གནས་ཀྱི་ཁྱད་ཆོས་དེ་ཧ་གོ་འདི་ལེ། རེད། དེ་གའི་ཐོག་ནས་ང་དགའ་སྤྲོ་གླིང་ཁ་གི་ཁྱད་ཆོས་དྲང་མོ་དེ་དྲན་ནོ། ལགས་སེ། དཀའ་ལས་འོ་ཆེན་པོ་འགའ་ལེ། དཀའ་ལས་ཏོག་ཙི་ད། དེ་ནས་བརྙན་ཐུང་འདྲ་ན་དགའ་སྤྲོ་གླིང་ཁ་གི་ལེ་ཚན་སྔོན་མ་ཚོ་ཁམས་པའི་བརྙན་འཕྲིན་ནང་ནས་ད་རུང་བལྟས་འདའ་མྱོང་། ལགས་སེ། དེ་ནས་སྡེ་དགེ་ལ་སོང་དེ་ལེ། ཨོ། དཀར་མཛེས་ལ་སོང་དེ་ལེ། ལགས་སེ། དེ་ནས། ཡུན་ནན་བདེ་ཆེན་ལ་སོང་། ཡུན་ནན་བདེ་ཆེན་ལ་སོང་དེ་ལེ། རེད། དེ་རེད། དེ་མདོ་དབུས་ཁམས་གསུམ་གི་བོད་རིགས་སྤུན་ཟླ་རེད། མ་ཚད་པ་རྒྱལ་ཕྱི་ནང་གི་བོད་རིགས་སྤུན་ཟླ་རེད། ཚང་མ་གི་དེ་ལེ་ཚན་དེ་ད་སུ་ཟུག་གི་རུ་ཚོར་སྣང་འདྲ་རྫོགས་དགོས་ནོ། ཚང་མ་གི་དེ་ལ་ལེ་ཚན་ཡག་པོ་ད་རྫོགས་ཚིག་གི་ ཐེངས་མེད་གཏོང་དུ་དེ་འདྲ་གི་ལེ་ཚན་འདི། དེ་གི་ང་ཨུར་པོ་ཙེ་ད་སུ་ཟུག་རུ་རྫ་སྟོད་རྫོང་གི་ས་གནས་ཡུལ་གནས་འདི་ནས་ཚབ་ཟིན་དང་ནི་དགའ་སྤྲོ་གླིང་ཁ་དེ་ད་སྐབས་ལྔ་བ་དེ་མགོ་ནས་མཐའ་ལ་ཞུགས་ཐུབ་པ་དེ་ངོ་མ་ཁམས་པ་བརྙན་འཕྲིན་ཡིན་ན་རེད། མ་ཡིན་ང་གི་ཁ་དྲིལ་བསྒྲགས་པུའུ་ཚང་ཡིན་ན་རེད། ཚང་མ་གི་ད་ང་ཆོག་ས་བསྡད་རྗེས་དེ་གི་ཐད་ཀར་གི་ཁག་ཐེག་ཟེར་ཡོང་གི་དེ་ལ་ངོ་མ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རེད། ད་ལྟད་མོ་ལྟད་མོ་ཚང་ག་སེ་འོང་སིང་ག་སྐད་ཏག་ཏག་རེད་གི། ཡང་ཤུ་ཚོ་ཤེས་མ་རེད། ཁོ་ལས་ཀ་ཡོད་འགྲོ་ཚར་ལེ་རེད། དེ་སེ་རེད། ང་ཚོའི་གི་འདི་ད་ལྟ་ཡིན་ན་ང་ཚོའི་འཕྲིན་སྦྱོར་གསར་པ་ལྟ་བདེ་མོ་རེད་བ། ཨ་ནི་གཟུགས་མཐོང་རྒྱག་ཆོག་ལེ་རེད། ད་རེད། ཁ་པར་རྒྱག་ཆོག་ལེ་རེད། གལ་སྲིད་ཁྱོད་ཚང་ལ་སྐད་ཆ་འདྲ་དྲི་རྒྱུ་ཡོད་ན་གྲ་སྒྲིག་བྱེད་དེ་དགོས་ཤོག་ཨ། ད་རེད་ད་རེད། རེད། ངོ་མ་རེད། ངོ་མ་རྫ་སྟོད་ས་ཆ་དཔེ་མ་སྲིད་པ་སྐྱིད་པོ་འགི་རེད། ད་རེད། ང་ཕ་ཡུལ་རྫ་སྟོད་ཡིན་ནའང་འདྲ། ཡིན་ན་བཀྲ་ཤིས་འཁྱིལ་པ་ཡིན་ནའང་འདྲ། ད་རེད། རེད། ད་རང་རྒན་ཆེན་འདྲ་ནི་ད་རང་ཡོང་ངོ་ངོ་ཡར་སོང་མ་ལེ་ཡོད། ང་ཚོ་ཁྲི་འདམ་གི་འབྲི་ཆུ་ཆུ་འགོ་ངོ་ད་རང་འགྲོ་ཐུབ་མ་ལེ། ད་ངོ་མ་ས་ཆ་འདི་ན་རྩེ་ཚ་དེ་ཅི་ཧ་གོ་དུ་འཛུལ་དང་ནི་ཨ་འདི་སྤྲང་བོ་རེད་གི། ས་ཆེན་པོ་ཡིན་ལེ་དེ་སྤྲང་བོ་ཧ་གོ་འོང་དེ་ལེ། ད་རེད་ད་རེད། ཕལ་ཆེར་རྫ་སྟོད་རྫོང་འདྲ་མཁན་ཆེ་རུ་ང་གི་ཡུལ་ཤུལ་མཁར་ནས་བྱེད་དགོས་ན་ད་རྫོང་གྲོང་ནང་ནས་ས་ཕལ་ཆེར་ཆེ་ཡ་བྲེལ་ལ་རེད་འདུག་རེད། ལགས་སེ་ལགས་སེ། རྫོང་རེད་གི། ནུབ་སོག་ངོ་རྫོང་བསམ་བ་རེད་ལེ། རྫ་སྟོད་འབྲི་སྟོད་ཕྱི་མ་བསམ་རེད་ལེ། འོ་ཆེ་ཡ་འབྲི་སྟོད་རྫོང་རེད་ལེ། ལགས་སེ། ད་ནི་ད་ཕྱི་མ་རེད་རྫ་སྟོད་ནི་ཕལ་ཆེར་ཆེ་ཆུང་འདྲ་གི་རེད། ས་ཆེ་དོ་ངོ་ས་ཆེན་པོ་རེད། ཆེ་དོ་ཆེ་དོ་ཆེ་དོ། ལགས་སེ་ལགས་སེ། ད་འུ་གཉིས་འདི་ནས་ཅི་ལྟ། ཁོ་ཚོ་ཅི་སེ་ཤིང་གི་ཅི་ལྟ། ཨ་ན་ལ་ཅི་ཡ་ལེ་འོང་ད་ར། ལ་ཅི་ལན་སེ་འདི་གི་མོ་ཤིང་ག་ཨ་ཚོ། ལ་ད་ལྟ་སྔ་བའི་བསམ་ཐམ་པ་ལོང་ལེ། སོང་ལེ་ཚ་ལེ་ར། ཡ་ལོང་ལེ། རེད། ཁྱེད་ཚོ་ཁ་ཚོང་ཚོ་གི་རྫ་སྟོད་ནས་ལ་ཡིན་ན་རྫ་ཆེན་ཆེན་གོ་ལ་དེ་ཅི་འདྲ་ལེ་ལེ་ར་ཁ་དེ། དེ་ལ་ཡོང་ཉན་ལ་ངའི་ཕ་ཡུལ་རྨ་རྫ་འབྲི་བསམ། རྨ་འབྲི་རྫ་བསམ། རྨ་འབྲི་རྫ་བསམ། ངའི་ཕ་ཡུལ་རྨ་འབྲི་རྫ་བསམ། རྒན་བློ་བཟང་རིན་ཆེན་གྱི་ཚིག་ཙམ་རེད་ལེ། དེ་ནས་ང་ཚོ་ས་གནས་ཡུལ་གནས་ནས་ད་གླུ་བ་སྐད་གྲགས་ཆེ་ཤོས་འདྲ་རྨ་ཆུ་ཆུ་འགོ་ནས་རྒན་བདེ་སྐྱིད་ཚེ་རིང་ལྟ་བུ། དེ་ནས་འབྲི་ཆུ་གི་འབབ་ཁ་ནས་རྒན་ཆོས་མཐའ་ལྟ་བུ། འདན་མ་ཆོས་མཐའ། འདན་མ་ཆོས་མཐའ་བོ་རེད་ལེ། རེད། ཡུལ་ཤུལ་མཁར་གླུ་གར་ཚོགས་པ་ཚོ་གླུ་བ་རེད་ལེ། ལགས་སེ། དེ་ནས་ང་ཚོ་རྫ་སྟོད་ས་ཆ་ནས་འདྲ་ནི་ད་རྒན་ཨོ་རྒྱན་ཚེ་རིང་། ཁོང་བསམ་ད་རྫ་ཆུ་འབྲི་ཆུ་རྨ་ཆུ་བསམ་གི་ཆུ་འགོ་བསམ་ནས་ཚབ་བྱེད་ལེ་གི་གླུ་བ་ཆེ་བསམ་རེད། ད་ཁོང་བསམ་གི་ལོང་ལེ་གི་གླུ་བ་བཟོ་གི་རེད་ལེ། ལགས་སེ། དེ་རེད་འདུག་དེ་ནས་ང་ཚོ་ས་ཆ་དེ་ན་ཞིག་མཐོང་འདུག་རྫ་ཆུ་ཆུ་འགོ་ངོ་རེད་འདུག་རེད། རྫ་ཆུ་ཆུ་འགོ་རྫ་ཡི་རི། རྫ་རི་རྫ་ན་རི་རྒན་རེད། རྫ་ལ་རྫ་རྗེ་མོ་པ་འཕྲད། རྫ་ཆུ་ཆུ་འགོ་ང་ཡི་ཕ་ཡུལ། གཡང་བཟོ་ནོ་ཅི་ཕ་ས། བཟང་དྲུག་སྨན་གྱི་ས་ཡི། བཀྲ་ཤིས་སྨོན་འདུན་འགྲུབ་ས་རེད། བཀྲ་ཤིས་སྨོན་འདུན་འགྲུབ་ས་རེད། རྫ་ཆུ་ཆུ་འགོ་ང་ཡི་ཕ་ཡུལ། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ་ལགས་སེ། ད་ལྟའི་ང་ཚོ་རྒན་ཨོ་རྒྱན་གྱི་ཨོ་རྒྱན་ཚེ་རིང་གི་ཀློང་ཡ་ལེ་གླུ། དེ་རྫ་སྟོད་ངོ་སོ་སོ་གུ་རུ་ཚབ་བྱེད་ཡ་ལེ་གླུ་ཚིག་ད་དེ་རེད། གླུ་ཚིག་དུམ་བུ་དེ་ར། ཨོ་གླུ་ཚིག་དུམ་བུ་དེ་དེ་རེད། རྒན་ཨ་འདུན་འཆི་མེད་ཚེ་རིང་གི་དགེ་རྒྱས་བུ་མོ་ཟེར་གྱི་ཅེ་ལེ་རེད། ཨོ་ད་དེ་སྤྲང་མོ་མཐོན་པོ་རེད་ད་དེ། སྤྲང་མོ་མཐོན་པོ་ཡ་ལེ་རེད། དེ་སྤྲང་མོ་ལེན་ལེར་འཛིན་གོ། ཨོ། དགེ་རྒྱས་བུ་མོ། 神奇的茶蛋 ཟེར་གྱི་ཅེ་ལེ། 神奇的茶蛋 རྒན་ཨོ་རྒྱན་ཚེ་རིང་གི་གླུ་རེད། ད་ཁོ་དོ་དགོང་ཕལ་ཆེར་ང་གི་ན་ལ། ལེ་ཚན་ཁག་ལ་ཞུགས་རྒྱུ་རོ། རེད་རེད་རེད། རྒན་ཨོ་རྒྱན་ཚེ་རིང་གདན་འདྲེན་ཞུས་ཡོད་དོ། ཡོད་དེ་ཡོད་དེ། རྗེས་མ་འོ་རེད། ཚང་མ་སྒུག་ཤོག་ཨ། དེ་མ་ཚད་རེད། སྒུག་ཤོག་ཨ། རྒན་ཨོ་རྒྱན་ཚེ་རིང་གི་གླུ་དབྱངས་ཚང་མ་རྗེས་ལ་ལེན་རྒྱུ་རོ་གོ། དེ་ནས་ད་ལྟ་ནས་ངས་རྒན་ཨོ་རྒྱན་ཚེ་རིང་གླུ་དབྱངས་སློང་སྐྱེལ་གྱི་དོ་ཟིག་ཁོ་ལེན་རྒྱུ། དེ་ནི་ཅིག་གྲ་སྒྲིག་བཟོས་ཀྱི་དེ་ཚེ་རིང་ལེན་རྒྱུ་མེད་མི་བཟོ་ཟེར་ལེ། དེ་ཟིག་འོ་ཁོ་ལ་ངས་སློང་སྐྱེལ་གྱི་དྲ་མེད་འོ་མ་ལེ། རེད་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 རེད། སེ་རེད་རེད། ལོ་ཡག་ཡོད་དེ་ཨ། ལོ་ཡག་འོ་དེ་ལོ་ཡག་འོ་དེ། ལོ་ཡག་དགོས་འདུག་ཨ། ཚང་མ་ལོ་ཡག་དགོས་འདུག་ལགས་སེ་ལགས་སེ། ང་ཚོ་གླུ་བ་ཆུང་ཆུང་སྐད་གྲགས་ཅན་ལོ་ཡག་རེད་ཨ། ལགས་སེ་ལགས་སེ། ད་ངོ་མ་ང་ཚོའི་རྫ་སྟོད་གི་ཕྱི་ནས་ཀྱི་བཀོད་པ་ནང་བཅུད་ཀྱི་སེམས་ཅན་ཟེར་ནས་ད་ངེད་གཉིས་དེ་རིང་འདི་ནས་བཤད་ནས་ཕལ་ཆེར་བཤད་ཚར་ས་མ་རེད། ཡ། ཨ་ནི་ང་ཚོ་བརྙན་ཐུང་ཅིག་བརྒྱབ་ནས་དང་པོ་ཁྱོད་ཚོ་རྫ་སྟོད་གི་རེད་འོང་རེད་འོང་། ཁོ་རང་ཁོར་ཡུག་དེར་སོང་ལྟད་ཁོར་ཡུག་དེ་ཚོ་ལྟད་མོ་ཅིག་ལྟ་རྒྱུ་ན་ངོ་མ་ད་ཡ་མཚན་རེད་ལེ། རེད། ང་ཚོས་མཉམ་དུ་བརྙན་ཐུང་དེ་བརྒྱབ་ནས་ལྟད་མོ་ཅིག་ལྟ་ཨ། 射箭屋脊、青藏高原、中华水塔、三江之源。澜沧江流经六个国家，哺育亿万生灵。唐古拉山的一滴融水，一路奔腾4909公里，在汇入中国南海时，回望故乡，它的正源福地叫做青海杂多。这是野性的天地，200平方公里澜沧江昂赛大峡谷，雪山草原，原始森林，野生动物，包罗万象。青藏高原发育最完整的白垩纪赤壁丹霞，石壁石柱石峰，千姿百态，千年古柏之乡。高原精灵，白唇鹿悠然信步。雪线碧石之间，地球最美高山动物雪豹隐身待发，这是神性的所在。冬虫夏草生长在青藏高原海拔3500米以上的雪域山脉，冬季为虫，夏季成草，是中华藏药的滋补神品。中国虫草看玉树，玉树虫草看杂多。这是诗性的世界，格萨尔王英雄史诗，藏文化的百科全书，世界史诗中演唱篇幅最长的不朽诗篇，上百位民间艺人传唱着格萨尔王的丰功伟绩。梦传神兽的说唱奇人，更充满神秘色彩。这是佛性的乐土，传承千年的藏传佛教，雪域子民生生不息的信仰。白塔经轮，千年古寺，成为无数灵魂的信仰圣地。六字经幡，玛尼石刻，更传习着古老的藏语箴言。古老而神秘的杂多，一片让人心灵归一的净土。这是人性的家园。玉树地震后，祖国八方云集，杂多涅槃重生。今日之杂多，畜牧业稳固发展，新业态不断出现，休闲、体育、文化设施拔地而起，教育、医疗事业欣欣向荣，城镇改造提升，大电网进入现役，群众生活品质得到极大提高。这是率性的天堂。千年前的杂多，唐蕃古道曾由此穿越而过。未来的杂多，是史上第八条、第九条，也天堂，中国澜沧江源第一县，中国长江南源第一县，中国冬虫夏草之乡，中国藏族山歌之乡，中国格萨尔说唱艺术之乡，中国雪豹之乡。杂多，未来的宝地杂多将成为青藏高原游牧文化展示区，中国国家公园人与自然共协共存示范区，中国国家公园人文与自然体验漂流目的地，世界最佳雪豹保护区及观赏地，蓝莓之源，宝地杂多，欢迎您。